ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཕི་ཏོག་བདེ་ལེགས་ཞུས་ཏེ། དེ་ནི་དེ་རིང་ངས་ཕི་ཏོག་གི་སློབ་ཚན་ཁག་ཅིག་ཞུ་བ་ཡོད། ལྟོ་ལ་སྤྱོད་འཇུག་གི་ཤོ་ལོ་ཀ་94པ་དང་95པ་གཉིས་ཀ་ཞུས་པ་ཡིན་ན། དང་པོ་དེ་ནི་94པ་ཕྱག་དཔེ་ཁོ་རང་ང་གཟིགས་ས་ཙེ་དང་། དེ་རིང་ཁོ་ན་མི་འཆི་ཞིང་། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། འདི་ནི་གདོན་མི་ཟ་བར་འགྱུར་ཟེར། དེ་ནི་བདེན་པའི་རང་དེ་ནི་སེམས་ན་འཇིགས་ཤ་ཅན་ཅེས་གསུངས་འདུག་ག་ལ། ཡི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་བ་མཉམ་པོ་དེ་ནི་ང་དང་ངི་གཉེན་པོ་ལ་འབད་དགོས་ས་ནོག་ཟེར། ད་སྡིག་པ་འདག་བཅུག་དགོས་ས་ནོག་སྡིག་པ་སྦྱང་དགོས་ས་ནོག་ཟེར། དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་པོ་སོང་ཟེར་ཏེ་ནོག་པ། ག་ཟུག་ནོག་ཞུ་བ་མཉམ་པོ་ད་རེས་ང་དང་ཅི་ཞུས་ཀྱག་ཞུ་བ་མཉམ་པོ་དེ་ནི་སངས་རྒྱས་ཟེར་མཁན་པོ་སྨན་པའི་ནང་ནས་སྨན་པ་དྲག་ཤོས་པོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ནོག་ཨེམ་ཆིའི་ནང་ནས་ཨེམ་ཆི་དྲག་ཤོས་པོ་ཡིན་ནོག་སྨན་པ་ཐམས་ཅད་མཁྱེན་པ་ཡིན་ནོག་ཟུར་མོ་ཚང་མ་ཤེས་ས་ནོག་དོ་སོང་པ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཟུར་མོ་ཚང་མ་དེ་ནི་མེག་གན་ཅོག་ནོག་ཟེར། ཟུག་རྔུ་ཐམས་ཅད་འབྱིན་པ་ཡིས་ཟེར་འདུག་ག་ལ། དེ་ནི་ནད་རིགས་404མཚོན་པའི་དེ་ནི་ང་དང་ད་རྩ་ཉོན་དྲུག་དང་ཉེ་བའི་ཉོན་མོངས་པའི་ནད་ཚང་མ་དེ་ནི་འཁོར་བའི་ནང་ལ་སྡུག་བསྔལ་མ་ནི་མྱོང་མི་དགོས་ཤེས་བཅོས་བཏང་ནོག་ཟེར་ཨ་ལ། དེ་ནི་ལྟོས་ཁག་མ་ཉན་པ་ཡིན་ན་ད་ང་དང་མ་ནི་དེ་ནི་ཅིག་མ་ཤེས་མཁན། དེ་ནི་གཏི་མུག་གི་དབང་དུ་སོང་མཁན་དེ་ནི་ང་དང་མ་དེ་ནི་མེ་ར་བཏང་དགོས་ཤེས་ཤིག་ནོག་ཟེར་མཁན་པོ་ནོག་ཨ་ལ། དོ་ཞུས། དེ་སྟེང་པོ་ནི་དེ་ནི་ང་དང་93པ་ལ་ཅི་ཞུས་ཀྱག་ཞུ་མཉམ་པོ་ནམ་རྒྱུན་ནི་ང་དང་དེ་ནི་ཁང་པའི་ཁ་ཐོག་རི་ཙོག་དེ་ན་ཙོག་རིའི་ཐོག་ཁ་ནི་ཙོག་དེ་ན་ཙོག་རིའི་ལྟག་ནི་ཟེར་ན་ཡ་ལ་རིའི་ལྟག་ནི་ཙོག་ལམ་རི་ཙོག་ཆུ་རི་ཙོག་དེ་ཟུག་ག་དེ་ནི་གཡང་རི་ཡོད་པ་ཡིན་ན་གཡང་ནི་བུད་ཆ་ཆ་སི་པས་དེ་ནི་ང་དང་གཟབ་གཟབ་བཅོས་ཏེ་དེ་ནི་ང་དང་རྒྱ་ལས་བཅོས་སི་ཧུ་ཤར་ཅོག་ནོག་པ་ཟེར་མཁན་པོ་ཨ་ལ། དེ་ནི་དག་ས་ཡིའུ་ཅི་ནོག་ཞུ་མཉམ་པོ་སྡིག་པ་མཛད་པ་ཡིན་ན་ནི་དེ་སྡིག་པའི་ཀ་རུ་ཆ་ནོག་ཟེར་ན་དེ་ནི་ང་དང་དཔག་ཚད་1000ངི་ནི་ཐུར་ལ་བུད་ཆ་ནོག་ཟེར་ཧ་ལ། དེ་ནི་དམྱལ་བ་ཟེར་མཁན་པོ་ལ་དེ་ནི་འདི་ནི་དེ་ནི་དཔག་ཚད་དེ་ནི་ཁྲི་དེ་ནི་ད་སྟོང་ཕྲག་20ཡོད་ག་དེ་ནི་ང་དང་དམྱལ་བ་ཟེར་མཁན་པོ་ཡོད་ཀྱང་དེ་རུ་བུད་ཆ་ནོག་ཟེར་ནི། དེ་ནི་དེ་རུ་བུད་ད་མ་ཟད་དེ་ནི་ཅི་དགོས་ཟེར་ན་དེ་ནི་བུད་དེ་དེ་ནི་ཡུན་རིང་པོའི་བར་དུ་ལུས་ཟེར་ནོག་དོ་ལ་ད་མ་གཟབ་གཟབ་ཅོ་དགོས་པ་ཟེར་མཁན་པོ་ཞུས། ད་ཡིན་ན་ཡིན་ནོག་ཟེར་ནོག་པ། ད་དོ་ཡིན་ན་ཡིན་ནོག་དེ་ཡིན་ན་ད་ང་དེ་རིང་ཤི་མ་ནོག་ཟེར་ན་ད་དེ་རིང་གི་སློབ་ཚན་པོ་ཞུས་ཏེ་ནོག་ག་ལ། དེ་རིང་ཤི་མ་ནོག་ཟེར་ན། དེ་ནི་ཕྱག་དཔེ་གཟིགས་སང་། དེ་རིང་ཁོ་ན་མི་འཆི་ཞིང་། བདེ་བར་འདུག་པ་རིགས་མ་ཡིན། ད་སྡིག་པ་དང་སྦྱང་དགོས་ས་ནོག་དེ་ནི་སྡིག་པ་དག་བཅུག་དགོས་ས་ནོག་ཆོས་བཤད་བཅོ་དགོས་ས་ནོག་ཡིན་ན་ང་དེ་རིང་ཤི་ཡ་མ་ནོག་ཐོ་ར་ནང་ཤི་ཆོ་ན་འགྲིག་ཟེར་ན་དེ་ནི་འདུག་པ་ཡིན་ན་དོ་མ་ནི་འགྲིག་ཆ་ཞིག་མ་ནོག་ཟེར་རེ། དེ་ནི་དེ་རིང་ཁོ་ན་ཟེར་ན་དེ་རིང་གཅིག་པོ་ཞུས་ཏེ་ནོག་ཧ་ལ། མི་འཆི་ཟེར་དེ་རིང་ང་ཤི་ཡ་མ་ནོག་དེ་རིང་གཅིག་པོ་ད་ང་ཤི་ཡ་མ་ནོག་བསམ་ཟེར་དེ་ནི་ད་འདུག་ཆ་ན་འདུག་པ་ཡིན་ན་མ་འགྲིག་ནོག་ཟེར་མཁན་པོ་ལ་བདེ་བར་འདུག་པ་རིགས་མ་ཡིན་ཟེར་ཏེ་དེ་རིང་ཤི་ཡ་མ་ནོག་བསམ་ཟེར་ལོས་ལོས་བཅོས་ཟེར་སྐྱིད་པོ་བཅོས་ཏེ་ད་འདུག་ན་ཡང་མ་འགྲིག་ནོག་ཞུས་ཏེ་ནོག་ཧ་ལ། ཅེས་ཞུས་པ་ཡིན་ན་བདག་ནི་མེད་པར་འགྱུར་བའི་དུས། འདི་ནི་གདོན་མི་ཟ་བར་འགྱུར་ཟེར། དེ་ནི་ཏན་ཏན་དེ་ནི་ང་དང་དེ་རིང་དེ་ནི་ཤི་མ་ནོག་ཟེར་རེ་100ཐམ་པ་ཅང་གདེང་ཚོད་ཅིག་མེད་ཀྱག་པོ། 99%ཡོད་པ་ཡིན་ན་དེ་ནི་1%ཙི་ཙོགས་ཤིག་ད་རུང་དེ་ནི་ང་དང་ཤི་ཆ་ཟེར་ཏན་ཏན་མི་འཆི་ཞིག་ངེས་པ་མེད་དེ་ནོག་པ། སུ་ཞིག་ཡིན་ན་ད་མང་པོ་ཞིག་ནོག་དེ་ནི་ཧ་ལ་ད་མང་པོ་ཞིག་འཛམ་བུ་གླིང་ན་100འི་ནང་ནས་99ཐམ་པ་ཅིག་ནོག་ཟེར་ན་དེ་རིང་ཤི་མ་ནོག་བསམ་སེ་ཤི་ཆ་ག་ནས་ཡོང་ནོག་པ། དེ་ནི་ནོར་ལོངས་སྤྱོད་ཅིག་བསགས་སེ་ཡོད་ན་ཏོ་དེ་ནི་གཏད་ས་གཏད་མ་ཐུབ། ཧ་ལ་དེ་ནི་མ་ད་ང་དང་ཅི་ཟེར་ཆོག་དེ་ནི་ཆོས་ཤིག་ཡིན་པ་ཡིན་ན་དེ་ནི་ཏག་ཏག་ཅིག་བཅོ་མ་ཐུབ། དེ་ནི་ལག་པ་སྟོང་པ་ཆ་མཁན་མ་མང་པོ་ཡོད་དེ་ནོག་པ། དོ་སོང་པ་ཟེར་ནི་དེ་ནི་དེ་རིང་འཆི་མ་ནོག་ཟེར་དེ་ནི་ང་དང་སྐྱིད་པོ་བཅོས་སེ་འདུག་ན་ཡང་མ་འགྲིག་ནོག་ཅེས་ཞུས་པ་ཡིན་ན་ཏན་ཏན་དེ་ནི་ང་དང་དེ་རིང་མི་ཤི་ཟེར་གདེང་ནི་མེད་ཀྱག་ཟེར་ནོག་ཧ་ལ། དེ་རིང་མི་འཆི་བའི་གདེང་མེད་པ་ཟེར་ནི། དེ་ནི་བདག་ནི་མེད་པར་འགྱུར་བའི་དུས་ཟེར་ན་ང་མེད་པ་དེ་རིང་ཤི་སེ་མེད་པ་སོང་བཏང་པ་ཡིན་ན་ནི། དེ་ནི་ང་དང་སྡིག་པ་བཅོ་མཁན་ནི་དེ་ནི་ལས་པོ་ནི་ཏན་ཏན་འབྲས་བུ་མྱོང་བྱ་ཡིན་ནོག་ཟེར་རེ། དེ་ནི་གདོན་མི་ཟ་བར་འགྱུར་ཟེར་རེ། དེ་ནི་ཏན་ཏན་གདོན་མི་ཟ་བ་ཟེར་མཉམ་པོ། དེ་ནི་ཡིན་གཅིག་མིན་གཅིག་དེ་ནི་འབྲས་བུ་ནི་སྨིན་ན་ནོག་ཟེར་མཁན་པོ་གསུངས་པ་ཟེར་དེ་ནོག་ཡ་ལེ། ད་དེ་ནི་ཤོ་ལོ་ཀ་95པ་གཟིགས་པ་ཡིན་ན། བདག་ལ་མི་འཇིགས་སུ་ཡིས་བྱིན། དེ་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བ་མེད་གྱུར་ན། ཇི་ལྟར་བདག་ཡིད་བདེ་བར་འདུག་ཞུ་བ་ཟེར་ཏེ་འདུག་ག་ལ། ད་དེ་ནི་ང་དང་ཅི་ཞུས་ཏེ་ནོག་ཞུ་མཉམ་པོ། དེ་ནི་ཤི་ནི་ཤི་ནོག་ཧ་ལ། དེ་ནི་ཤི་ན་ཁོ་འཇིགས་དགོས་ཤ་ཞིག་རག་མེད་ནག་ཟེར་ན་ཧ་ལ། དེ་ནི་ཚང་མ་ཤི་ནོག་དེ་ནི་ཤི་ཆ་ལ་ཅི་འཇིགས་ཟེར་ཟེར་མཁན་པོ་ཞུས་པ་ཡིན་ན། དེ་ནི་བདག་ལ་མི་འཇིགས་སུ་ཡིས་བྱིན། དེ་ནི་བདེན་པའི་རང་དེ་ནི་ང་དང་ཤི་བ་ཡིན་ན་ནི། དེ་ནི་ཁོ་འཇིགས་དགོས་ཤ་ཞིག་ཡིན་ནོག་མ་གཏོགས་མི་འཇིགས་པ་པོ་དེ་ནི་སུ་ཅིག་བཏང་ཐུབ་པ་མ་ནོག་ཟེར་ཧ་ལ། ཅེས་ཞུས་པ་ཡིན་ན་སོ་སོའི་ལས་ངན་པའི་བཅོས་ས་ཡིན་པ་ཡིན་ན་ནི་དེའི་ལས་ངན་པ་ནི་ཏན་ཏན་མྱོང་ང་ནོག་ཅེས་ཞུས་པ་ཡིན་ན་སྐྱེས་པ་ནི་ཤི་ཅེས་པོ་དེ་ནི་ང་དང་ཆོས་ཉིད་ནོག་ལས་ངན་པའི་བསགས་པས་ན་འབྲས་བུ་ངན་པ་མྱོང་དགོས་ཤེས་པོ་ཁོ་ནེ་ཅུ་རལ་ནོག་ཞུས་ཏེ་ནོག་ཧ་ལ། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་མིན་ནོག་ལ། རྒྱུ་ལ་དེ་ནི་འབྲས་བུ་ཡོང་ཅེས་པོ་ཁོ་ཆོས་ཉིད་ནོག་སོང་པ་ས་ནི་དེ་ནི་བདག་ལ་མི་འཇིགས་སུ་ཡིས་བྱིན། སུ་གཅིག་གིས་དེ་ནི་ཉེ་རང་དེ་འཇིགས་པ་ནི་སྐྱབས་ཐུབ་ཆ་མེད་ཀྱང་སུ་གཅིག་བཏང་ཐུབ་པ་མ་ནོག་ཟེར་ནོག་དེ་ནི་ལས་ངན་པའི་བཅོས་པ་ཡིན་ན་ནི་ཟེར་ན་བདག་ལ་མི་འཇིགས་སུ་ཡིས་བྱིན་ཟེར་པོ། དེ་ནི་སྡིག་པ་ཁྱེད་རང་ཉེ་རང་དེ་ནི་སྡིག་པ་ཅིག་བསགས་པ་ཡིན་ན། དེ་ནི་ང་དང་འཇིགས་པ་བོ་དེ་ནི་ཉེ་རང་འཇིགས་པ་དང་མ་འཇིགས་ཀ་འདུག་ཐུབ་ཅེས་ཅིག་ཅང་མེད་ཀྱག་ཏན་ཏན་དེ་ནི་འཇིགས་ཤེས་པོ་ཡོང་སྟངས་ནོག་ཟེར་ནོག་འདི་ལས་ཇི་ལྟར་ངེས་པར་ཐར་ཟེར། ད་སྡིག་པ་ངན་པ་བཅོས་པ་ཡིན་པ་ནི་ལས་ངན་པ་བསགས་པ་ཡིན་པ་ནི་དེ་ལས་ངན་པ་ནི་དེ་ནི་ག་ཟུག་ཐར་རེ་དོ་དེ་ནི་ཐར་ར་མ་དཀགས་པས་ནོག་ཅེས་ཞུས་པ་ཡིན་ན་ཧ་ལ་ལས་ངན་པ་བསགས། དེ་ནི་ལས་ངན་པ་བསགས་པ་ཞིག་ལ་དེ་ནི་ལས་ངན་པའི་འབྲས་བུ་མ་མྱོང་པ་ཡིན་ནི་ཐར་ས་མེད་ཀྱག་དེ་ནི་ང་དང་གདོན་མི་ཟ་བ་མེད་གྱུར་ན་ཞུ་མཉམ་པོ། དེ་ནི་ང་དང་སྡིག་པ་བཅོས། དེ་ནི་སྡིག་པ་བཅོས་ཏེ་མ་བཤགས་པ། དེ་ནི་ཤི་ཅེས་པོ་ནི་གདོན་མི་ཟ་བ་ང་དང་ཡོང་ང་ནོག་མེད་པར་འགྱུར་ར་ནོག་དེ་ནི་མེད་པར་གྱུར་པ་ཡིན་ན་ནི་དེ་ནི་ཇི་ལྟར་བདག་ཡིད་བདེ་བར་འགྱུར། ད་དེ་ནི་ང་སྐྱིད་པོ་ཡོང་ཆ་རག་བསམ་པའི་དོན་ཞུས་ཏེ་ནོག་ཅེས་ཞུས་པ་ཡིན་ན། དེ་ནི་སྡིག་པ་བོ་དེ་ནི་མ་བཤགས་པ་ཤི་བ་ཡིན་ན་ནི་འབྲས་བུ་ནི་མྱོང་ཆ་གཏན་འཁེལ་ཚར། དེ་ནི་ཐར་ཐབས་ནི་མེད། དོ་སོང་པ་ཟེར་ནས་བདག་སྐྱིད་པོ་མིན་ཡོང་ཆ་མེད་ཀྱག་དེ་བས་དེ་ནི་ང་དང་ཅི་སོ་ནོག་ཞུས་པ་ཡིན་ན་ལེ་ལོ་མ་ཅོ་བ་སྡིག་པ་སྦྱང་དགོས་ས་ནོག་ཞུ་བ་མཛད་དེ་ནོག་ཡ་ལེ།